བཀྲ་ཤིས་བདེ་ལེགས། ཨ་ནི་པི་ལ་ཏུས་ལུས་རྩལ་སྐོར་ལ་ཞུ་གི་ཡིན། ཨོ་གལ་སྲིད་མོ་ཊ་མེད་པ་ཡིན་ན་དེ་ལ་ཨ་ནི་སྤྱི་སྤྱོད་བྷས་འདུག་བ། བྷས་ནང་ཕེབས་ཡ་འདུག་གལ་སྲིད་ལུ་ཙན་ནས་མོ་ཊ་ནང་སླེབས་པ་ཡིན་ན་དེ་པག་པ་ལ་སི་འདུག་ད་ག་རང་པག་པ་ལ་སི་འདུག་པག་པ་ལ་སི་དེ་འདུག་བ། ལུ་ཙན་ནས་ཡར་ཡོང་གི་རེད་བ། འདི་ནས་མ་ནས་ཡར་ཡོང་གི་རེད་བ། དེ་པག་པ་ལ་སི་འདུག་པག་པ་ལ་སི་ཤ། དེ་ལ་འདུག་གཅིག་དེ་འདུག་བ། གཅིག་ཕ་ཕྱོགས་དེར་འདུག་བ། དེ་པི་བྲིས་འདུག་བ། དེར་པག་པ་ལ་སི་གཉིས་པ་དེ། པི་ལ་ཏུས་ཀྱི་ཊི་ཀེ་ཊི་གཏོང་ས་རྩ་དེ་ལ་ཨ་ནི་ཟ་ཁང་ཅིག་འདུག་ཀོ་རི་ཡ་ན་ཀོ་རི་ཡའི་ཟ་ཁང་ཡིན་ཟེར། དེ་སྟོན་པ་སྐུ་མཆེད་འདུག་ཟེར། ནི་ཡང་ཟེར་འདུག་ཧེ་ལོ། གིབ་ཏེ་ཟེར་བ། ད་རྣམ་པ་ཚོ་དེ། ཀོ་རི་ཡན་ཞལ་ལག་ཡག་པོ་ཞེ་དྲག་འདུག་དེ་ཐུག་པ་བྱེད་རོགས་འདྲེ་ཞིག་སྤྲད་ཀྱི་འདུག་ནི་ཞིམ་པོ་ཞེ་པོ་ཞིག་འདུག་ད་ང་དེ་ཁ་ལག་ཟ་བཞིན་པ་ཡིན། ཁ་ལག་དེ་ཡག་པོ་ཞེ་པོ་འདུག་ད་དེ་རྣམ་པ་ཚོ་གཟིགས་དང་ཐུག་པ་བྱེད་རོགས། འདི་འདྲེ་འདུག་བ། འདྲེ་དེ་ཀོ་རི་ཡན་འདྲེ། ལགས་སོ། ཁྱེད་དང་མཉམ་དུ་བསྡད་རྒྱུ་བྱུང་ན་ང་ལ་དགོས་རྒྱུ་གང་ཡང་མེད། གཞན་གྱིས་ང་ལ་ག་རེ་ལབ་པ་ཡིན་ཡང་ཁྱད་པར་སྤུ་ཙམ་མེད། སེམས་པ་ང་ཡིས་གང་ཞིག་བསམ་པ་ཡིན་ཡང་ཁྱེད་རང་བརྗེད་ཐབས་མེད། ང་ས་ཕྱོགས་གང་དུ་སླེབས་པ་ཡིན་ཀྱང་ཁྱེད་རང་མ་དྲན་ཉིན་མོ་མི་འདུག་བསམ་རྒྱུ་ང་ལ་ཁྱེད་ལས་མི་འདུག་དྲན་རྒྱུ་ང་ལ་ཁྱེད་ལས་མི་འདུག་བསམ་རྒྱུ་ང་ལ་ཁྱེད་ལས་མི་འདུག་དྲན་རྒྱུ་ང་ལ་ཁྱེད་ལས་ Two mind block ཡ། དེ་ཟ་ཁང་ད་དེ་ཞལ་ལག་མཆོད་ན་ཞལ་ལག་འདྲ་མི་འདྲ་མཆོད་དེ། འགྲོ་བ་ཞིམ་ས་སྤྲོ་བ་འདུག་གསང་སྤྱོད་ཁྲུས་ཁང་འདུག་ཚང་མ་འདུག་ཞེས་ལགས་སོ། པི་ལ་ཏུས་ལ་འགྲོ་ཡ་ཡིན། ཨ་ནི་དེ་ཊི་ཀེ་ཊི་གཏོང་ས་དེ་དེ་ཡོད། དེ་ནས་མར་འགྲོ་ན་ལུ་ཙན་རོ། ལུ་ཙན་ནས་ཡར་སླེབས་ན་རོ། དེ་ཏག་ཏག་སླེབས་འདུག་དེ་འདུག་བྱས་དེ་ཊི་ཀེ་ཊི་གཏོང་རོ། གལ་སྲིད་ཡང་དེ་ང་ཚོ་ཨོན་ལའིན་གཏོང་ཡིན་ན་ཊི་ཀེ་ཊི་དེ་གཏོང་ཡ་འདུག་དེ་ཊི་ཀེ་ཊི་དེ་ཁོ་རང་གིས་སྤྲད་ཀྱི་འདུག་རོ། དེ་ནས་ཊི་ཀེ་ཊི་ཅིག་ལེན། གལ་སྲིད་ཨོན་ལའིན་གཏོང་མེད་ན། དེ་ནས་ཊི་ཀེ་ཊི་ལེན་ནས་ཨ་ནི་ཡར་ཐོག་ཁ་ལ་འགྲོ་ཡ་འདུག་ད་དེ་སྟབས་བདེ་པོ་ཞེ་པོ་རེད་ཤག་ད་ལྟ་དེ་ཁ་ཤས་ཊི་ཀེ་ཊི་གཏོང་གི་འདུག་ཨ། དེ་ནས་ཡར་འཛུལ་ན་ཨ་ནི་ནང་ལོགས་ལ་ང་ཚོ་ཡར་གྱི་ལིང་ནང་ལ་ཡར་འགྲོ་ཡ་འདུག་གྱི་ལིང་ནང་ལ་འདུག་སེ་ཡར་ཐོག་ཁ་ལ་འགྲོ་ཡ་འདུག་ད་ལྟ་མར་ཡོང་གི་འདུག་ཕྱིན་ད་ཨིན་ཕོ་སི་ཊན་དེ་འདུག་པི་ལ་ཏུས་ལ་སླེབས་ཡོད། བཀྲ་ཤིས་བདེ་ལེགས། འདི་འདི་གྱི་ལིང་ནང་ལ་ཡར་འགྲོ་ཡ་འདུག་གྱི་ལིང་ནང་ལ་ཡར་འགྲོ་ཡ་ཡིན། འདི་ཊི་ཀེ་ཊི་གཏོང་ས་དེ་འདུག་ཕྱི་ལོགས་རང་ལ་ཊི་ཀེ་ཊི་གཏོང་ས་འདུག་འདི་ནས་ཡར་འགྲོ་ས་བྱས། ནང་ལོགས་ལ་གྱི་ལིང་ལ་ཡར་འགྲོ་ས་འདུག་ཆུ་ཚོད་ཆེན་པོ་ཞིག་འདུག་ Die ersten zwei Thermics so ein bisschen, die erste lässt du aber gegen Gruppe Gemsi und die zweite gefunden, ja, das ist zu langsam, das geht noch besser. དེ་རིང་བཀྲ་ཤིས་བདེ་ལེགས། པེ་ར་གླའི་ཌིང་འགྲོ་ཡིན། ཨ་ནི་ངའི་གྲོགས་པོ་གསུམ་འདུག་དེ། དེ་མར་སེལ། Hallo. Marcel, hier ständig hier Pilatus. Genau. Und der Meister. Und der Meisterin. Und ein anderer Meister. Ja, ein Meister. Ja, wir heute fliegen nach oben, Pilatus, und dann schauen wir. Aber hast du gesehen, der Berg ist weg. Ja, es geht besser, kommt wieder schön. འདི་བིའུ་ཡག་པོ་ཞིག་འདུག་ཡ་ལ། ལུ་ཙན། དེ་སྙིང་རྗེ་མོ། དེ་རིང་ད་སྐྱིད་པོ་འདུག་རྗེས་མ་ནས་གལ་སྲིད་པེ་ར་གླའི་ཌིང་འགྲོ་ན་ནི་མར་སེལ་ལ་འབྲེལ་བ་བྱེད་རོགས་བྱེད། Zukunft, wenn jemand hier Paragliding machen möchte, dann Marcel kontaktieren. Genau. Ja, für meinen Blog. Und wenn jemand mit Jamina fliegen will, Jamina fliegen will auch, sie macht auch Tandem. Ja, Tandem und dann hier auch. Bald, Joel, bald auch Joel. Schon bald, bald, bald. Bald, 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 ja. Sehr jung jetzt. Nächsten Sommer. Ja, okay, so ད་དེ་རིང་ང་འདི་དེ་འདི་འདུག་ཨེག་སའི་ཊིང་ཞེ་པོ་འདུག་ག་འདྲ་ཆགས་ཡོང་བསམ་འདུག་ཡིན་ད་ཡག་པོ་ཆགས་ཡོད་རེ་བ་ཡོད། འདི་མཐོ་པོ་ཞེ་པོ་འདུག་ནི། འདི་སྒང་ལ་གཅིག་འདུག་ཡི་གེ་གཅིག་ཡ་གི་སྒང་ལ་འཕུར་གྱི་འདུག་ཐག་རིང་པོ་ཞེ་པོ་ཅིག་ལ་འཕུར་གྱི་འདུག་ཡིན་ནའི་སྐྱིད་མདོག་ཁ་པོ་འདུག་ནི། དེ་ད་འདི་ཚོ་བྱ་ནང་བཞིན་འཕུར་དགོས་རེད་བ། བྱ་ནང་བཞིན་འཕུར་དགོས་རེད། ཨ་ནི་མཚོ་འདི་དང་ལུ་ཙན་ཟེར་ཡོད་པ་དང་། ཡ། ལུ་ཙན་མཚོ་དང་དེ་འདི་ཚོ་བྱས། Tenno Light. Gestern ich habe ein Tandem getroffen auf, nicht der Hahnenmostpass, diese Spitze neben, also die letzte Spitze vor der Kairon. Ja, aber er ist von Adelboden gekommen, also von Adelboden Seite. In diesem Platz, wo ich habe nicht stark besetzt bin. Das normalerweise, wenn ich in der Stadt, im West, ist immer ein wenig stark besetzt. དེ་རིང་ནང་ལ་ཡར་འགྲོ་གི་ཡོད། དེ་རིང་ཐག་རིང་པོ་ཞེ་པོ་འདུག་ཡ། Ja, ich muss zurück, ich habe zurückgekehrt und ich dachte, ich mache ein Vorschlag. Sonst nachher kommt der Hauptstadt und dann am Niederbauer geklärt. Er hat hier gemacht. Ja. Also immer, er sagte, dass er möchte hier queren, das war in die Sonne und in der Wind nichts funktioniert. Hier, er war super, super tief. Dann hier, also, ཡ་ཅིག་ག་སོང་། ད་ལྟ་ཡ་ད་རི་ག་ལེ་འགྲོ་དོ། Hier auch. ཡ་ད་ཅིག་ག་རི་ག་ལེ་འགྲོ་དོ། ཨོ་ཐང་ཐོག་ཁ་ལ་པི་ལ་ཏུས་ཐོག་ཁ་ལ་ཡ་སླེབས་འདུག་སླེབས་ཚར་སོང་ད་དེ། ད་འདི་ནས་མར་འཕུར་ཡ་རེད་ད་དེ་རིང་། དེ་སྒུག་བསྡད་པ་དེ། དེ་སྒུག་བསྡད་ད་པེ་ར་གླ་ཌིང་། ཨོ་ད་ང་རང་ཡང་བསྐྱར་བབས་ཚུགས་ཅིག་ཡར་ཐོག་ཁ་ལ་ཡར་འགྲོ་འདུག་དེ་རིང་ནང་ལ་ཡང་བསྐྱར་ཅིག་ཡར་འགྲོ་བསྡད་ད་དེ་ནས་ཡར་ཐེངས་མ་གཅིག་ཡར་འགྲོ་ན་ནི་ཡར་སླེབས་བསྡད་འདུག་རོགས་པ་དང་འདི་ལ་ཏུས་ཀྱི་རི་འདི་ཚོ་ཡར་མཐོང་བྱུང་ད། Also es gibt so eine དེ་མི་བ་དེ་རེད། དེ་མ་ནི་ཡར་སླེབས་ཡིན་པ་ང་ཚོ་ད་ལྟ། འདི་མ་ནི་ཡར་སླེབས་ཞིག་ད་དེ་ཐག་རིང་པོ་ཡར་འགྲོ་དེ་རི་རྩེ་ལ་ཡར། དུ་བ་དེ་ལུང་པ་དེ་ཚོ་ལ་ལུ་ཙན་ལུ་ཙན། སྨུག་པ་མི་འདུག་སྨུག་པ་ཞུ་འདུག་སྨུག་པ་ཞུ་ཞིག་བྲིས་སོང་། ད་སྨུག་པ་མང་པོ་ཞུ་ཞིག་འདུག་བྱང་ཆུབ། ད་ཡར་འགྲོ་དེ་ཡོད། དེ་ནས་ཡར་རྩེ་ལ་འགྲོ་དང་ཡི་གེ་རྩེ། པི་ལ་ཏུས་ཀྱི་རི་དེ་ཡི་གེ་རྩེ་དེར་ད། ཡི་གེ་རྩེ་ལ་འགྲོ་བྱེད་ད་ཡིན་ན་མ་ང་ཚོ་མཆོང་མེད་ར་ད་གནམ་ནས་མ། བྱ་ནང་བཞིན་བྱ་རྒོད་པོ་ནང་བཞིན། ཡིན་ན་མ་མཆོང་ནས་ད། མ་འདི་མ་འདུག་བྱས་དེ་ནས། ངའི་ལུ་ཙན་མ་བབས་ཡ་རེད་ད་དེ་རིང་། རི་དེ་ཚོ་གཡས་གཡོན་གྱི་རི་དེ་ཚོ་དེ། མཐོ་པོ་ཞུ་དོ། ངའི་ཁང་པ་དོ། མ་གི་ཟ་ཁང་དོ། ཤིང་ནགས་དེ་ཚོ་དེ། བྲག་དང་ད་སུད་སི་གི་རི་དེ་ཚོ་དངོས་གནས་སྲིད་པའི་གི་རི། རི་མཐོན་པོ་རི་རྙིང་པ་རི་སྙིང་རྗེ་བོ། ད་འདི་སྒང་ལ་ཁོ་ཚོས་གི་བྱེད་སྟངས་ངོ་མ་དེ་འབྲུག་ཅིག་ཡོད་རེད་ཟེར་གི་འདུག་འབྲུག་འབྲུག་དེ་དེ་བྱུང་བྱས་ནི་འབྲུག་དེ་བྱས་ནས་ད་གང་བྱས་ཕྱིས་སུ་ནི་འབྲུག་དེ་དེ་ནས་འཕུར་བྱས་ནི་འབྲུག་གཞན་པ་ས་གཞན་པར་འགྲོ་རེད་ཟེར་གི་འདུག་ད་ཁོ་ཚོ་དེ་འབྲུག་གི་ཚང་ཅིག་ཡོད་སྐད་ཆ་བཤད་གི་འདུག་དེ་ལ་ཡུལ་སྐོར་སྤྲོ་འཆམ་པ་རྒྱ་གར་རེད། རྒྱ་གར་ཞིག་རྒྱ་མི་ད་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་དེ་ལ་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་ལྟ་དེ་དེང་སང་ད་ད་ལོ་དེ་ན་ཚ་དེ་གི་ཆེད་དུ་ཉུང་རུ་འགྲོ་ད། རྒྱ་མི་ཞེ་དྲག་ཡོང་བ་རེད། ཉུང་ཉུང་རེད། རེད་དེ་ད་ད་བྲག་འཛུགས་དངོས་གནས་དྲང་གནས་མཐོ་པོ་ཞེ་པོ་འདུག 1600་ལྷག་ཙམ་འདུག་འདི་བཞིན་ཏེ། འདི་གི་གླིང་གཅིག་མ་ཡོང་གི་འདུག་འདི་བཞིན། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ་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 ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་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 ལྷ་རྒྱལ་ལོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ད་དེ། དེ་མ་དེ། བ་ལ་ད་དེ། ལུ་ཙན་མ་གི་དོ། ལུ་ཙན་གི་མཚོ་དེ་དོ། ལུ་ཙན་གི་མཚོ་བྱས། འདི་ང་ཚོ་རྒྱ་གར་གྲོགས་པོ། འདི་ང་ཚོ་ཊིམ་དེ་དོ། ཚང་མ་བདེ་པོ་ཐང་པོ་དེ་ནས་འཕུར་ནས་མ་གི་བ་ལ་སླེབས་པ་ཤོག་བུ་སུ་ལ་ལ་སྐད་ཤེས་དོ། པི་ལ་ཏུས་སྒང་ལ་སླེབས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ལ་བྱེའུ་དང་ཧེ་ལི་ཀོབ་ཊར་དང་། ཡ་དེ་པི་ལ་ཏུས་དེ་ཨ་ནི་དེ་རི་རྩེ་མོ་དེ་ཡི་ག་རེད་དོ། ཨ་ནི་འདུག་བྱས་བྱས་དེ་ད་ང་ཚོ་དེ་ནས་འདུག་བྱས་བྱས་ད་དེ་བྱ་ནང་བཞིན་དེ་རིང་འཕུར་ཡ་རེད་ད། རི་རྩེ་ཡི་གེ་དང་རྩེ་ཡི་གེ་གང་འགྲོ་ཡིན་ཟེར་ད་བ་དེ་དེ་བྱས། རི་བ་དེ་དེར་མ་ད་དེ་བྱས། དེ་བྱས། དེ་བྱས་འགྲོ་རེད། དེ་མཐོ་པོ་ཞིག་འདུག་ཨོ། ད་ད་ལྟ་ང་ཚོ་དེ་པི་ལ་ཏུས་ཀྱི་སྒང་ལ་སླེབས་ཚར་སོང་། པི་ལ་ཏུས་ཀྱི་རི་དེ་ཨ་ནི་ད་སྐད་གྲགས་ཆེན་པོ་འདྲ་བོ་ཅིག་རེད། ང་རང་ཚོ་ད་ལྟ་སུད་སི་ལ་ཡོད་པའི་གི་ལུ་ཙན་གྱི་རི་སྐད་གྲགས་ཆེན་པོ་ཅིག་རེད་བ། འདི་སྒང་ལ་ད་ལོ་རྒྱུས་གཞི་བཟུང་བྱས་ན་སྔོན་མ་ནི་དེ་ལ་འབྲུག་དེ་འདྲས་ད་དེ་ཡོད་རེད། འབྲུག་དེ་འདྲས་བསྡད་ཀྱི་ཡོད་རེད། བྲག་ཕུག་འདྲ་བོ་ཅིག་འདུག་ཡི་གེ་སྒང་རི་སྒང་ལ་ཡར་བྲག་འདུག་ཕྱིན་འགྲོ་ས་ཅིག་བྲག་ཕུག་འདུག་ཕྱིན་ཁོ་ཚོས་ཀྱི་དེ་འདྲའི་ད་ཅིག་བྲིས་ནས་བཞག་འདུག་བ། ཡི་གེ་ལྕགས་ལེབ་ལེབ་ཞིག་སྒང་ལ་བྲིས་ནས་བཞག་བཞག་དེ་ནས་འབྲུག་ཡོད་པའི་ལོ་རྒྱུས་བྱས་བྱས། དེ་འདྲའི་འདི་ལ་ཡང་གསོལ་ཇ་མཆོད་ཡ་དང་ཟ་ཁང་དང་དེ་འདྲའི་མང་པོ་འདུག་ཞུ་ཡ་ཡིན། འོ་ད་ནི་དེ་ཁྱེད་རྣམ་པ་གཟིགས་དེ་དེ་འདྲ་ཅིག་ཡོང་གི་འདུག་བ། མ་ནི་ཡང་དམར་པོ་ཅིག་འགྲུལ་འཁོར་དམར་པོ་ཅིག་ཡོང་གི་འདུག་བ། དེ་ལ་ང་ཚོ་ད་ལྟ་སུད་སི་སྐད་ལ་ཡང་ཚན་རཱད་བཱན་ཟེར་གི་འདུག་བ། ཚན་རཱད་བཱན་ཟེར་གི་ཙ་ནི་ཨ་ནི་ལྕགས་ཀྱི་སོ་གི་ཨ་ནི་འགྲུལ་འཁོར་ཟེར་གི་རེད། ལྕགས་སོ་འགྲུལ་འཁོར་འདྲ་བོ་ཞིག་ད་དེ་འདྲ་འདྲ་བོ་ཞིག་རེད་ཤག